ལོ་ལ་བཀྲ་ཤིས་བདེ་ལེགས། ཕའི་ནལ་ལི། ཤེས་ནས་གང་ཡོང་བྱས། དབྱར་ཁ་སླེབས་ཤག་ལེན་བྱས། ད་དེ་རིང་རྣམ་པ་སྟོན་ར་སོ། ཨམ་ཅོག་ད་ཡ་གོན། མཇིང་པ་ད་ཡ་གོན། མེག་ཨབ་འདྲ་བོ་བྱུགས། སྐྲ་དེ་ཚོ་གློད། འཇག་མ་འདྲ་བོ་གོན། བྱས་ར་སོ་ལེ། ཡ་ཨ་ནི་ད་ད་ལྟ་གཟའ་ཉི་མ་སི་ཊེ་ལིང་ག་ལ་ཐོན་འགྲོ་གི་ཡོད། རོགས་པ་དེ་ཚོ་སླེབས་ཀྱི་ཡོད། ཨ་ནི་ད་ཟླ་བ་གཅིག་རྗེས་ལ་ད་ཤ་ཡོད། ཤ་ཚ་བོ་ར་སྡིག་ཆེན། ཤ་ཟ་རེད། ཡ་ཡ་ཨ་ནི་སྟོན་གི་སྟོན་བྱེད་གོ། སླེབས་བསྡད། ཧི་རོ་ནི་གཅིག་སླེབས་བསྡད། དབྱར་ཁ་གི་ཧི་རོ་ནི་སླེབས། ཧི་རོ་ནི་གཅིག་པ་ག་ས་ཕར་གེ་འདུག་སྟེ། ཕའི་ནལ་ལི། ཡ་ད་ཙུམ་ནས་མང་རེད། ཕའི་ནལ་ལི་རྗེས་མ་རུ་ཆ་མི་འདུག་ང་དེ་རིང་། ད་ད་after long time བུ་མོ་འདྲ་བོ་མཐོང་གི་ད། ཤ་མ་ཟ་མ་ཟ་བུ་མོ་འདྲ་བོ་མཐོང་། ཕར་སྟོན་ང་རོགས་པ་སུ་སུ་ཨ་ཕ། ཟླ་བ་གཅིག་ཤ་ཟ་མེད་ར། གདོང་པ་དེ་ད། ཟླ་བ་གཅིག་ཤ་ཟ་མེད་ར་དེ། ཨ་དེ། ཨ་ད་པ་གི་ཁ་ཡི་ག་ལ། ཨ་ནི། རིན་ཆེན། པིན་ཅ་ཕུར་ལའི་དྲིན་པོ་ཅིག་དེ། Welcome to my channel. ད་ཆུ་དེ་ད་ལས་ད་ཆུ་ནང་ལ་དེ་མིན་ད་འཁྱག་པ་བླུགས་ཚེ་ད་གནམ་གཤིས་ཚ་བོ་སླེབས་འདུག་ལས་ཅེ་དེ། སྨྱོན་པ་རེད་ལས་ཅེ་ད། Let's start with the ལ་ཕིང་། ད་ཆུ་དེ་བཏུང་ཚར་རྗེས་ལ་ལ་ཕིང་། ལ་ཕིང་ཧང་སང་ཞིམ་པོ་བྱུང་སོང་། དགོང་དག་བི་ཌི་ཡོ་བཟོས་ར་མ་སོང་། ད་ལས་ངས་ཅི་ཏན་ཏན། ये आ गया हमारा ཤ་ཕ་ལེ། आ गया बहन जी। ཤ་ཕ་ལེ་आ गया, मोमो आ गया। Very tasty momo here. ད་མོག་མོག་སླེབས་སོང་། ད་དེ་ཤ་ཕ་ལེ་རྒྱུ་མ། མོག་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 ཤ་ཕ་ལེ་ད། ད་འུ་རི་སྦྱིན་བདག་ལགས་སླེབས་སོང་། སྦྱིན་བདག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྦྱིན་བདག་ཆེན་པོ་དེ། མ་རེད་དེ་སྦྱིན་བདག་ཆེ་དེ། སྦྱིན་བདག་དེ་དོ་སྦྱིན་བདག་ཨ་འདི་ནེག་སི་སྦྱིན་བདག་དེ་དོ། ཨ་ནེག་སི་ང་གཉིས་ལག་ཟིན་ད་ལོ། སྦྱིན་བདག་ང་གཉིས་ལག་ཟིན་ད་ལོ། ཡ་ད་ཟ་ཤི། ད་ཡ་ཀེ་ཧྥེ་ལ་སླེབས་ན་ར། མོག་མོག་ད་ང་ཚོ་གི་ཕེ་ཝ་རི་ཊི་ར། མོག་མོག་ཧང་སང་ཞིམ་པོ། ཡ་སུབ་བཏུང་དེ། ཨ་ནི་ཁོ་ཚོ་ཡི་ར། རྫུན་མ་ཡིན་དེ། མོག་མོག་གི་སུབ་ཅིག་འདུག་ཨ། ཞིམ་པོ་དང་། ཨ་ནི་ཁོ་ཚོ་ང་ཚོ་དེ་སླེབས་ན་ག་དུས་ནས་སི་པེ་ཤ་ལི་ཤ་ཕ་ལེ་ཧང་སང་ཞིམ་པོ། ཨ་ནི་རྒྱུ་མ། ང་ཚོ་ད་རྒྱུ་མ་ར་བར་དེ་ལ་ཕོ་གསར་ལས་ཀ་བྱེད་མཁན་ཇོ་དེ་རྫུན་མ་ལས་དེ་རྒྱུ་མ། हम जुम्मा खा रहा है। ए, जुम्मा बहुत अच्छा है। འདི་ངའི་ཕེ་ཝ་རི་ཊི་རེད། ཨེ་མོག་མོག་ལ་ག་ཚོད་རེད། ད་འདིར་ད་ཡོད་ན་མེད་ན་ཧང་སང་ཞིམ་པོ་འདི། ད་ང་རང་ཚོ་འབྲུག་པ་ཐ་ལི་ལབ་ཀྱི་རེད། འདི་ནང་ལ་ཚལ་ཡོད་ར། ཕག་ཤ་ཡོད་རེད། ཨ་ནི་སྐེ་བ་ད་སེ་ཡོད་རེད། ཨ་ནི་འདི་རེད། ཨ་ལུ་འདི་ལ་སྐེ་བ་ད་སེ་ལབ་ཀྱི། འདི་མ་རེད། འདི་ཤ་ད་སེ། འདི་ཤ་སྐམ་ད་སེ་ར། འདི་འབྲས་ནིམ་བུ་ག་རེ་འདི་འདུག་ག་རེ་ས་ལ་འདུག་ཨ་ནི་ཟ་ཡ་རེད་ཤག་ལེ། ཡ་བོ་ན་པི་ཏི། ཡ་ད། ཐ་ལི་འདི་ད་སྔོན་མ་ནས་ང་ཟ་གི་ཡོད་ར། བྲོ་བ་འདི་ང་ཧ་གོ་ཡོད། ཐ་ལི་ཧང་སང་ཞིམ་པོ་ར། ཐ་ལི་འདི་གོང་ཚད་ག་ཚོད་འདུག་ལབ་ཅོ། བྷུ་ཊ་ནིས་ཐ་ལི་གི་གོང་ཚད་འདི་སྒོར་མོ་13་རེད་ཤག་ཡུ་རོ་13། ཨ་ནི་ལ་ཕིང་འདི་ལ་སྒོར་མོ་4་དང་ན་གི། ཨ་ནི་ད་ང་ཚོ་གི་ཟས་དེ་མོག་མོག་ར། མི་འདུག་འདི་ལ་གོང་ཚད། बेटा, अभी मोमो खाया था ना, उसका प्राइस क्या है? 750 है। ये? नहीं, हाँ, ये। ये। ཨ་ལེ་མོག་མོག་ལ་སྒོར་མོ་7་དང་ན་གི་ཁོ་རེད་དེ། རྒྱུ་མ་ཧེ་ཀི་རྫུན་མ་ཧེ། རྒྱུ་མ་ཧེ་ལ། ཨ་ཅེ་སྒོར་མོ་7་དང་ན་གི་རེད་ཤག་7་དང་ན་གི། དཔེ་ཞིམ་པོ་འདུག་ལ་ཕི་ཨོ་ཤ་ཕ་ལེ། ཏ་རིག་12ལ་ར། 850ཨེ། ཨ་ལེ། ཤ་པ་ལེ་གསུམ་ལ་བརྒྱད་དང་ཨ་ན་བརྒྱད་རེད་ཤག་ཨོ་ཀེ། ད་ཁ་ལག་ད་ཧང་སང་ཡ་ད་ལྟ་བར་དུ་ད་ཞིམ་པོ་དེ་ག་ཅིག་ཡོད་ན་མེད་ན། གཞན་པ་དེ་ཚོ་ང་ཧང་མེད་ར། འདི་ཞིམ་ཤོས་ཤིག་ད། ཤ་པ་ལེ། རྒྱུ་མ། རྒྱུ་མ་གི་ཏེ་ག་རྒྱུ་མ་སྒོར་མོ་9རེད་ཤག་སྒོར་མོ་9། རྒྱུ་མ་ཧང་སང་ཡ་ཞིམ་པོ་ར། ཤ་པ་ལེ་ཧང་སང་ཡ་ཞིམ་པོ་ར། མོག་མོག་ཧང་སང་ཡ། ཨ་འདི་བྷུ་ཊ་ནིས་ཐ་ལི། ཨ་ནི། ད་འདི་བཞི་དེ་ང་ཚོ་ད་ལྟ་ཟ་ར། ག་ཅི་ན་འདི་ངས་ནི་ཟ་དེ་འོར་ར་རྟག་པར་ཨ་ནི་ལ་ཕིང་། དེ་ཞིམ་པོ་བྱུང་སོང་། ཨོ་ཀེ། ཨ་ནི། ད་གཅིག་སྟོན་དགོས་ཕྱི་ལོགས་འགྲོ་ནི། མ་ཤི་ཁོ་ར་ནི་ཡག་ཀེ་ཧྥེ་གི་ཁ་ལག་མང་ཆེ་ཞིམ་བྱས། འདི་ཡོད་ཞིམ་པོ་དེ་ཚོ། ད་ཕའི་ནལ་ལི་དེ། སི་ཊར་ལིང་ཧའིཊ་སླེབས་སོང་། ད་དེ། སླེབས་སོང་། མི་མང་དྲགས་འདུག་དབྱར་ཁ་དངོས་གནས་སླེབས་ཚར་ཞིག་དེ་མ་རང་མ་བསྡད་ཤག་མི་དེ་ཚོ་ནི། ཨོ། ད་ལ་ཡིན་གནམ་གཤིས་འདི་སྨྱོན་པ་རེད་ལེན་བྱས་ཏེ། དེ། ཀིའུ་ཡེ་འཁྲབ་འདུག་ཤག་ཝའོ། ད་ཀིའུ་ཡེ་དེ་གནམ་ད་སྙིང་རྗེ། གནམ་སྙིང་རྗེ་མཐོང་གི་འདུག་ད། Oh my god. ད་ང་ཚོ་བོད་པ། ད་དེ་ཊེ་བལ་གང་ཚར་ད་ཁ་སང་ང་དེ་ཚོང་ཁང་ཚོ་འདེམས་པ། རོགས་པ་ཐོར་སྐྱོད་དེ་ཚོ་རེད། ཡ་ད། འཁྲབ་མཁན་དེ་ག་མ་ཤེས་མི་འདུག་ད་ང་ནི་དེ་རིལ་ཡག་ཐག་ཆོད་ཅིག་བཟོས་ཡོད་ར་དེ་ད་ལོ་འདྲ། ར་དེ་ད་ལོ་འདྲ་ཡིན་པ། གནམ་གཤིས་ད་ག་འདྲའི་གཙང་མ་འདུག་གནམ། སྙིང་རྗེ་ད་ད། ང་ཚོ་ལོག་འགྲོ། ལྷ་མཛེས། ཡ་ཀེ་ཧྥེ་ཁ་ལག་ཞིམ་ལོས་བྱུང་། Best. Always. Always big fan of ཁ་ལག་ལ། Big fan of my ཁ་ལག། ཨོའི། ཨེ་ཀོང་པོ་བ། རིན་ཆེན། ཡ་ཀེ་ཧྥེ་གི་ཁ་ལག་དེ་ག་འདྲས་བྱུང་། ད་དེ། ཨེ་ནམ། ཡ། ཁ་ལག་ག་འདྲས་བྱུང་། ད་ཁྱོད་ཐེངས་མ་དང་པོ་ཟ་ར། ཐ་ལི། ཡག་པོ་ཡག་པོ། ཡེ་ཡག་པོ་དེ། ཡེ་ཡག་པོ་དེ་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ལ། ཨོ་ཁེ། ཨ་ནི་ང་རང་ཚོ་ཡོད་ན་མེད་ན་སྦྱིན་བདག་ལགས། སྦྱིན་བདག་སྐལ་བཟང་ལགས། ཁ་ལག་ཞིམ་པོ་འདུག་བཅུད་ཆེན་པོ་འདུག་ཚང་མ་ཚང་ཤག་བཅུད་ཆེན་པོ་ཡང་ག་འདྲ་ཨང་གོ། ཟ་བ་དང་ལམ་སང་གཟུགས་པོ་ལྷོད་ལྷོད་འགྲོ་ཤག་གཞན་པ་དེ་ནི་ཟ་གི་ར་ག་ཅིག་གྲོད་ཁོག་ཕོ་གྲོད་ཁོག་ཚབ་ཤེས་རྒྱབ་བྱེད་ཀྱི་འདུག་འདི་ཁ་ལག་འདི་ཟ་བ་དང་འདི་རེད་ཤག་གོང་གསལ་ཁ་ལག་ཟ་གི་འདུག་ཇམ་ཤུགས་ཤུགས། ཡ་ད་འཕྲོས་ད་འགྲོ་རེད་ད། པག་ལ་དེ་ཚོ་ག་བྱེད་དུ་ད། དེ་པེ་ཤ་ཞིག་ཐོབ་ཤག་སྒོར་མོ་5ལ་སྨྱོན་པ་འགྲོ་ཐོབ་ཤག་ཀྱེ་རིན་ཆེན་སྒོར་མོ་70ཐོབ་དེ། ཝའོ། དེ་ལས་དེ་དེ་ཐོབ་དེ། དེ་དེ་ཀེ་ཤ་ཀེ་ཤ། སྨྱོན་པ་རེད། ཨོ་ད་དེ་ཡིན་མདོག་གོ་ཞུ་བྲིས་ཤག་དཀོན་མཆོག་དེ། ཨ་མ་དེ། དཀོན་མཆོག་བྲིས་ཞུ་བྲིས་ཤག་ད་དེ་བྲིས་མཁན་དེ་ཕོ་གསར་མིང་ལ། ཡི་ག་ཨ་ལས། ཡི་ག་ས་ད་ངས་དེ་ཊེག་ཅིག་བྱ་ཡོད། ཁྱེད་རང་ཚོ་གལ་སྲིད་ཨེ་འདྲས་བཟོ་འདོད་ཡོད་ན་ང་རང་ཚོ་པེ་རིས་ལ་འདུག་ད་ས་སྟ། གམ་བི་ཏ་ལ། གམ་བི་ཏ་ལ་འདུག་ད་དེ། ད་ང་ཚོ་ལོག་འགྲོ་གི་ཡོད། ཨ་ནི་དེ་རྣམས། སོ་ད་ཁ་འགྲོ་སྟ་ཏིས་ཀ་ཁོ་དོང་པ་ལ་སྒོ། དེ་རྣམས། ཨ་ནི་པེ་རིས་ལ་བོད་པ་དེ་ཚོ་ཤོག་ལ་ཡིན་པས་མ་ཡོང་ལ་ཡིན། ཤོག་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 བི་ཛ་ཀོ་བཏང་དགོས་ལ་ཟེར། ཀོ་ཡེ། ཨིན་བི་ཊེ་ཤན་ཀོ་བཏང་དགོས་ལ་ཟེར། ཤོག་ལ་ཡིན་པ་ལ་ཤོག་ཤོག་ལ་ཟེར། ཨ་ལ་ད་དེ་རྣམས། ཚོར་བ་ག་འདྲ་འདྲ་བོ་ཅིག་འདུག་ད་པེ་རིས་ལ། ཚུར་ཤོག་ད། ཚུར་ཤོག་ད་ཁྱོད་སོ་དེ་ཅི་པོར་ད་བའི་ལོག་ན་ལིན། ཤེས་ཀྱི་ད་ཨ་ནི་ག་རེ་སྐད་ཆ་བཤད་ཤེས་ཀྱི་མ་རེད། ཨ་ལ་ད་ང་སུ་ཅུན་ཅུ་ར་ཨ་ནི་མ་བཏང་ཨེ་རེད་ཤེས། ཨ་ནི་ད་ག་འདྲ་འདུག་འགྲིག་ཤག་ཡག་པོ་འདུག་ཡག་པོ་འདུག Good, that's good. ནའོ་འགྲོ་ཟེར་དེ་ལུང་པ་དེ། ནའོ་འགྲོ་ཟེར། དེ། ད་ད། སྟེ་ནང་མ་ལེ་ངེ་ལ་སྟེ་ཤན་ཁོ་ར་ལ་དར་དེ། ཁོང་ཆོ། ཡ་ད་ད་རིང་ཉི་མ་ཉིན་གང་འཁྱམས་པ་བྱས། ཨ་ནི་དགོང་དག་ཡང་གཟུགས་པོ་རྒྱགས་པ་ཆགས་འདུག་ལོས་ད་མི་དེ་ཚོ་ཚང་མ་ཡིན། ཨ་ནི་དགོང་དག་night walk, evening walk ལབ་དགོས་ར། But ད་ལྟ་ང་ཚོ་ནའིཊ་ཝོག་རེད། ཆུ་ཚོད་ག་ཚོད་འདུག 10པ་ཟིན་འགྲོ་འདུག་ར། འདི་ནི་ང་ཚོ་ན་སོན་ལ་འགྲོ་བཞིན་པ། ད་དེ་རིང་མོ་གུང་སེང་ར་མཉམ་དུ་འགྲོ་ལེན་པ། ད་ང་རང་གཉིས་དེ། མོ་ནང་ལོགས་ནས་ཧེལ་ཐི་ཆོ་བཟོ་གོ་ར་ད་ཡང་། ང་ཕྱི་ལོགས་ནས་སྐམ་པོ་བཟོ་གི་ཡོད། མོ་ཕྱི་ལོགས་ནས་ད་མོ་སྐམ་པོ་ཡོད་རེད་ལབ་ཀྱི། སོ་ཨ་ནི་དེ་རིང་གནམ་གཤིས་ག་འདྲས་འདུག་དེ་རིང་གནམ་གཤིས་གུཌ། དུག་ལོག་ལྟ་མོ། འདི་རེད་ལ་ཡིན་ད་དབྱར་ཁ་སླེབས་འདུག་ལ་ཡིན་ཆེ། ཨ་ནི་དེ་རིང་ག་ལ་ཡིན་ཁྱོད་ད་ཅི་ང་ཐུག་ཐུག་གོ་དུ་གཅིག་ལབ་སོང་། Oh my god. ངས་ཨིན་སི་ཊ་གྷ་རམ་ར་རིལ་གཅིག་བླུགས་འདུག་ཡ་སྙིང་ལ་རྡོ་བཞག་ནས། ཨ་ནི་འོ་དེ་ག་ལ། ཅི་རེད་དེ་ར་ཤོར་ཤི། ག་ལ་ཡིན་པའི་ལབ་དང་སྐུ་ཅིག་ད་ཝི་ཝར་ལ་ལབ་དགོས་ར་ཡ། ང་གཅིག་པུ་གཅིག་ལབ་ན་ཆོག་མ་རེད། ཁྱོད་ནི་ཤེས་ཧྲ་དང་ཚེ་རིང་གི་ཁྱུར་ཚོ་མཐོང་འདུག་ལེན་པ། Oh my god. བི་ཌིའོ་དེ་ངས་དེ་བླུགས་དགོས་ལོ་ལྟ། མ་ལ་ནི་ཡག་པོ་མ་ལ་ནི་ཏག་ཏག་ཡིན་ཤི་ད་བར་བ་ལ་ཅུ། ས་ད་ཅི་ལ་ཟེར་ར་ང་ད་ཡིད་ཆེས་མ་ཟ་ད་ལྟ་ངས་འདི་ལྟ་རི་ཀོར་ཌིང་བྱེད་དགོས་ཨ་བསམ། ད་མོ་ལ་ཅུ་ཡ་ཡིན་ལ་ཝི་ཝར་ལ་བི་སྟོན་ཡ་ཅོ་ཧང་ཟེར་མ་ཡ་ད་སྙིང་རྗེ་མོ་ཁྱུར་ཚོ་འདུག་ལ། ཀ་མེན་པི་བྲིས་སོང་ཁྱུར་ཚོ་འདུག་ལ་ཡ་དེ་ལ་ད། ཡོད་ཁྱུར་ཚོ་འདུག་ཀ་མེན་པི་བྲིས་པ་གང་ཤུ་ང་རེ་ཤི་ཀ་མེན་དེ་ངས་ཡོད། ད་ང་ཚོ་གི་བེག་བིའུ་ད་འོ་ཚོ། ཨོ་དོན་གྲུབ་འགྲོ་སོང་གི། སྨྱོན་པ་རེད་ལེ་ལང་ཀ་དེ། ད་ལང་ཀ་ང་ཚོ་འདི་ནི་འགྲོ་ར་རྣམ་རྒྱལ་ཐུག་གུར་ད་རྣམ་རྒྱལ་ཆུ་ཚོད་10་དང་ཕྱེད་ཀ་ཚར་འགྲོ་གོ་རེད་11། དེ་ད་སྐྱིད་ཉལ་ཁང་ལ་ཝ། ད་གོམ་པ་རྒྱག་འགྲོ་གཟུགས་པོ་བཟོས་ར་ད་ང་ནི། ཧི་མ་ལ་ཡ་ཕེ་སི་ཊི་ཝལ་སླེབས་འགྲོ་འདུག་ཨ་ནི་ཡེས་ཏ་རིག་14 15 16 ཧི་མ་ལ་ཡ་ཕེ་སི་ཊི་ཝལ་རེད། 14་གི་དགོང་དག་ལ་ཨི་གེས་བཀྲ་ཤིས་ཡོད་ས་རེད། ཨ་འདི་ག་འདྲ་འགྲོ་ཅིག་ངས་པར་དེ་བཞག་དེ་བཞག་ར། ཨིས་ཀོ། དེ་བཞག་ར་དེ་ལ། དེ་ལྟ་ད་ར་ཨ་ནི་ཆུ་ཚོད་དང་ཚང་མ་བྲིས་ཤོར་ལོ། ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཕེབས་ཤོག་ཨ་ནི་སྟོང་པ་ཡིན་ན་ར། སྟོང་པ་ཡིན་ན་ཤོག་ཨ་ནི་མོ་བུ་རི་ཏ་ར་སིང་གལ་རེད། དགོང་དག་སྒོར་གཞས་འཁྲབ་དུས་ཕེབས་ཤོག་སྒོར་གཞས་ལབ་ན་ཡང་དབྱིན་ཇི་སྒོར་གཞས་ལབ་འོར་ད། སྒོར་གཞས་རེད། ཕྱུ་པ་འདྲ་བོ་གོན་མ་ཡིན་མ་ཤི་འཁྲུག་པ་ཤོར་ད། ཡ་ཨ་ནི་དེ་ཧི་མ་ལ་ཡ་ཕེ་སི་ཊི་ཝལ་ཏ་རིག་14 15 16། ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱས། ཨ་ནི་ངས་འདི་ནི་སྟོན་དགོས་རྣམ་རྒྱལ་ཐུག་གི་དེ་ཐུག་གི་མི་འདུག་མ་སོང་ད་ར། ཅ་ལོ་ལེ་ཊི་སི་གོ། དེ་ད་རྣམ་རྒྱལ་ལས་ཀ་བྱེད་ས་དེ་མཐོང་གི་འདུག་དེ། རྣམ་རྒྱལ་ལས་ཀ་བྱེད་ས་འདིར་དེ། བར་ཊི་བེ་ཊན་ཟེར་དེ། བར་རེ་མོ་མོ། བར་རེ་མོ་མོ་རེ་ཤ་ལེན་ཆེ། ཅེ་རྣམ་རྒྱལ་ད་ད་ཤི་གི། ཡ་ད་ད་རིང་གི་ཝི་ལོག་དེ་ག་རང་ལ་རྫོགས་པ་བྱས་ར། ཨ་ནི། ད་རིང་གི་ཟ་ཁང་ཁ་ལག་ཟ་ས་འདྲ་བོ་ཅིག་ཡིན་ན། ཨ་ནི། ཡག་ཀེ་ཧྥེ་རེད། ཨ་ནི་བརྒྱ་ཆ་འདྲ་བོ་བལྟས་ན་བརྒྱ་ཆ་10་ནང་ནས་ལབ་ཡ་ཅོ། ངའི་ཐོག་ནས་བརྒྱ་ཆ་10་ནང་ནས་9་རེད། ཨ་ནི་ཁྱོད་རང་ཚོ་ག་ཚོད་བལྟས་ཡིན་པས་ཁྱོད་རང་ཚོ་ཁྲིད་དེ་ར། ཁ་ལག་ད་ཧང་སང་ཞིམ་པོ་འདུག་ད་ཁྱོད་རང་ཚོ་ཟ་མེད་ན་ཟ་ག་རྒྱུ་ཡིན་གཅིག་མིན་གཅིག་ཊེ་སི་ཊི་བྱས་དེ་གལ་ཆེན་པོ་རེད། ད་ང་ནེག་སི་ཨ་ནི་ད་ལྟ་ཟ་ཁང་གཞན་པ་ཅིག་འགྲོ་ཡིན་སང་ཉིན་ར། ཨ་ནི་ང་འོ་དེ་ཁྱོད་རང་ཚོ་རི་བིའུ་བྱེད་དགོས། ཨ་ནི་ཟ་ས་གསར་པ་གསར་པ་ལ་ཁྱེར་འགྲོ་གོ། ཁྱོད་རང་ཚོ་རྟག་པ་གཅིག་རང་མིན་པ་བྱས་གསར་པ་གསར་པ་ལ། ཨ་ནི་རྣམ་རྒྱལ་ལས་ཀ་བྱེད་ས་ནས་མཉམ་དུ་སླེབས་ཡིན། རྣམ་རྒྱལ་དེ་ཀོ་རོ་རོ་ཀོ་རོ་རོ་ནི་གལ་ཆེ་ཏོག་གོ་གར་རྩེ་དེར་ལྟ་ད། ད་ང་གོང་ད་ནང་ལ་ ལུ་ཌོ་ལུ་ཌོ། ལུ་ཌོ་རྩེ་གི་ཡོད། ལུ་ཌོ་རེ་རེ་རྩེ་གི་རེད་ཁོ། ཨ་ནི་དེ་ག་རང་རེད། ཨ་ཡ་ཡ། ཨ་ནི་གལ་སྲིད་ཁྱེད་རང་ཚོ་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། རྣམ་རྒྱལ་གཅིག་ལབ་ཡོད། ནས་ད་དམིགས་བསལ་ད་ག་ལབ་མི་འདུག་དེ་ཁྱེད་རང་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། དེ་ཧི་མ་ལ་ཡ་ཕེ་སི་ཊི་ཝལ་ལ་མཇལ་ཆོག་ཚང་མ་ལོ་ལ་ཧི་མ་ལ་ཡ་ཕེ་སི་ཊི་ཝལ་ལ་མཇལ་ཆོག་པ་བྱེད། ཁྱེད་རང་ཚོ་ཡང་ཁྱེད་རང་ཚོ་མཇལ་ཆོག་པ་བྱེད་ལབ་ད། ངའི་ཝི་ལོག་འདི་ལ་རྟག་པ་མཇལ་གི་རེད། བའི་བའི། རྣམ་རྒྱལ་ཝི་ལོག་གཉིས་ཀོ་ཡོད་རེད། རྣམ་རྒྱལ་ཝི་ལོག་ཡོད་མ་རེད། བའི་བའི།